འོ་རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུ་རྒྱུ་ཟེར་དུས། ད་ཁ་སང་ཁ་ཉིན་མོ་ཨ་ནི་ར་ཤི་ཡ་གི་སྲིད་འཛིན་ཕུ་ཊིན་དང་། ཨ་རི་གི་སྲིད་འཛིན་ཌོ་ནལ་ཊམ་ཕུ་གཉིས་བར་ལ་ཁ་པར་གི་ཐོག་ནས་སྐད་ཆ་བཤད་ནས། ད་དེའི་གི་གནད་དོན་གཙོ་བོ་ག་རེ་ཡིན་མིན་དེའི་གི་ཐོག་ལ་ངས་བརྙན་ཐུང་ཞིག་བཟོས་ཚར་ཡིན། དེ་ཁོ་གཉིས་སྐད་ཆ་བྱུང་ཚར་བའི་རྗེས་ལ་ཨ་ནི་ད་ཌོ་ནལ་ཊམ་ཕུ་ཨ་ནི་ཡུ་ཁུ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་གཉིས་བར་དུ་ལ་ཨ་ནི་ཁ་པར་བརྒྱུད་ནས་སྐད་ཆ་བྱུང་ཡོད་པའི་དེ་འདྲ་གི་གནས་ཚུལ་ཐོན་གྱི་ཡོད་རེད། དེ་ནས་བསམ་པ་ཨ་ནི་ཁོ་གཉིས་བར་དུ་ལ་ད་དམིགས་བསལ་གྱི་སྐད་ཆ་ག་རེ་བྱུང་ཡོད་མེད། ད་གཙོ་བོ་དེ་འདྲ་ཡིན་ན་དམག་འཁྲུག་མཚམས་འཇོག་དེ་དང་འབྲེལ་བའི་ཐོག་ནས་རེད་བ། དེ་བྱས་རྗེས་ཨ་ནི་དེ་དང་མཉམ་དུ་ལ་ད་དེ་རིང་ཁ་སང་ཡིན་པ་ཡིན་ན་ད་དམིགས་བསལ་གྱི་ཁ་སང་གི་ས་ཁུལ་ནང་ལོགས་ལ་དམིགས་བསལ་གྱི་དྲག་རྒོལ་ཆེན་པོ་ཞིག་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་ཡོད་རེད། དེ་རྗེས་དེ་ནས་གཉིས་པ་དེ་འདྲ་ཡིན་ན་ད་ཡུ་རོབ་མཐུན་ཚོགས་རྒྱལ་ཁབ་ཀྱི་ངོས་ནས་ཨ་ནི་ཡུ་ཁུ་རེན་ལ་དམིགས་བསལ་གྱི་ད་དམག་གི་མཐུན་རྐྱེན་སྦྱོར་རྒྱུ་དང་དེ་འདྲ་གི་ཐོག་ནས་ཤུགས་ཆེན་པོ་ཅིག་བྱེད་ཀྱི་ཡོད་པ་མ་ཟད་པའི་གི་ཨ་ནི་དམིགས་བསལ་གྱི་ད་ཅིག་ག་རེ་ལབ་དགོས་རེད། འཐབ་འཛིང་གཏོང་རྒྱུ་གི་གནམ་གྲུ་དེ་འདྲ་ཡོད་རེད་བ། དམག་མི་གི། འོ་ད་དེ་འདྲའི་ཨ་ནི་ཁོང་ཚོ་ལ་མང་པོ་ཅིག་སྤྲད་ཡོད་པ། དེ་དང་མཉམ་དུ་ལ་ཨ་ནི་ཅིག་ཡུ་རོབ་མཐུན་ཚོགས་ཀྱི་ངོས་ནས་ཨ་ནི་ཅིག་མ་འོངས་ག་རེ་བྱེད་རྒྱུ་ཡིན་མིན་དེ་ཚོ་གི་ཐོག་ལ་རོགས་སྐྱོར་ཟེར་གི་རེད་བ། དེ་འདྲ་གི་གཏམ་བཟང་སོགས་དང་འདྲ་ཅིག་ཐོན་བསྡད་པ། དེ་དང་མཉམ་དུ་ལ་ཨ་ནི་ཅིག་ཨ་རི་གི་སྲིད་གཞུང་གི་ངོས་ནས་ཡིན་ན་ཡང་ཅིག་ཡུ་ཁུ་རེན་ལ་དགའ་འོས་པའི་གི་སྐད་ཆ་དེ་འདྲ་ཡི་བྱུང་ཡོད་པའི་གི་གནས་ཚུལ། དེ་རྗེས་དེ་ནས་གསུམ་པ་དེ་འདྲ་ཡིན་ན་ད་རྣམ་པ་ཚོ་གི་མཁྱེན་ས་རེད། ཨ་ནི་ཧ་མ་སི་དང་ཨི་ཟི་རལ་གཉིས་བར་ལ་ད་གནས་སྐོར་རིང་གི་དམག་འཁྲུག་མཚམས་འཇོག་བྱུང་ནས་ཟླ་བ་གཉིས་ཙམ་སོང་བ་དེ་འདྲ་ཅིག་ཆགས་ཡོད་རེད། ད་དེའི་རྗེས་ལ་ཨ་ནི་ཨི་ཟི་རལ་གྱིས་ད་དྲག་རྒོལ་བྱས་ནས་བསྐྱར་དུ་ཁོ་གཉིས་བར་ལ་ད་དམིགས་བསལ་གྱི་དམག་འཁྲུག་ཆེན་པོ་ཅིག་འགོ་བཙུགས་ཡོད་པ་དེ་འདྲ་ཅིག་ཆགས་པ་མ་ཟད་པའི་གི་ཨ་ནི་ད་དེ་རིང་བར་དུ་ལ་ལྟ་བ་ཡིན་ན་ཨ་ནི་གྷ་ཛ་ནང་ལོགས་ད་དྲག་རྒོལ་ཧ་ཅང་གི་ཆེན་པོ་བྱས་པའི་གི་ད་གནས་སྟངས་ཟེར་རྒྱུ་ཡོད་རེད་བ། འོ་དེའི་གི་ཐོག་ལ་ཞུ་རྒྱུ་ད་མདོར་བསྡུས་པ་ཡིན་ན་གནད་དོན་དེ་ཚོ་དང་འབྲེལ་བའི་ཐོག་ནས་ཨ་ནི་འཛམ་གླིང་ཤེས་ཡ་གསར་འགྱུར་ཆེ་ཁག་ལ་གཙོ་བཟུང་གི་ཐོག་ནས་འདི་ནང་ལ་མར་ཞུ་རྒྱུ་ཡིན། དེ་ནས་ད་དང་པོ་དེ་ག་རེ་ཟེར་དུས་ཙམ་པ་ད་རྣམ་པ་ཚོ་གི་མཁྱེན་ས་ད་ཁ་སང་ཁ་ཉིན་མོ་ཕྱི་ཟླ་3པའི་གི་ཚེས་པ་18ཉིན་མོ་དེ་ལ་ཨ་ནི་ད་ཕུ་ཊིན་དང་ཌོ་ནལ་ཊམ་ཕུ་གཉིས་སྐད་ཆ་བཤད་ཚར་བའི་རྗེས་ལ་ཨ་ནི་ཊམ་ཕུ་དང་ཛེ་ལན་སི་ཀི་གཉིས་ཁ་པར་གི་བརྒྱུད་ནས་སྐད་ཆ་བཤད་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་ཀྱི་ཡོད་རེད། སྐབས་དེ་དུས་ཡིན་ན་ཨ་ནི་ཡུ་ཁུ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་དེ་འདྲ་ཡིན་ན་ཨ་ནི་ཁོ་རང་གི་རྒྱལ་ཁབ་ནང་ལོགས་མེད་པ་ཨ་ནི་ཧྥིན་ལན་རྒྱལ་ཁབ་ཟེར་ཡ་དེའི་ནང་ལོགས་ཡོད་བསྡད་པ་དེ་འདྲ་ཅིག་ཆགས་ཡོད་རེད། ད་ཧྥིན་ལན་རྒྱལ་ཁབ་ཟེར་གྱི་དེ་ཡུ་རོབ་རྒྱལ་ཁབ་ནང་ཡོད་པ་དང་ཨ་ནི་ཀྱི་འཛམ་བུ་གླིང་ནང་ལ་དམིགས་བསལ་གྱི་ཤེས་ཡོན་གྱི་སྲིད་ཇུས་ད་ཆེས་ཕུལ་དུ་བྱུང་མྱོང་བ་ཡིན་པའི་གི་དེ་འདྲ་གི་རྒྱལ་ཁབ་ཅིག་ཆགས་བསྡད་ཀྱི་ཡོད་རེད་བ། ཧྥིན་ལན་ལ་ཡ་འོ་དེའི་ནང་ལོགས་ལ་ཁོ་རང་དམིགས་བསལ་གྱི་དམག་འཁྲུག་དོན་རྐྱེན་དེ་དང་འབྲེལ་བའི་ཐོག་ནས་རྒྱལ་ཁབ་གཉིས་ཀྱི་འབྲེལ་བ་དང་དེ་འདྲ་གི་ཐོག་ནས་ཕ་གི་ལ་སོང་ཡོད་པ་ཟེར་གྱི་རེད་བ། དེ་འདྲ་ཅིག་ཆགས་བསྡད་ཡོད་རེད། སྐབས་དེ་དུས་ཁོ་རང་ཧྥིན་ལན་རྒྱལ་ཁབ་ནང་ལ་ཡོད་པའི་དེ་འདྲ་ཅིག་གནས་ཚུལ་ཐོན་བསྡད་པ་རེད། དེ་འདྲ་ཙམ་པ་ད་དེའི་གི་ཐོག་ལ་མ་ཞུས་སྔོན་ལ་ད་ར་ཤི་ཡ་དང་ཨ་རི་གཉིས་བར་ལ་སྐད་ཆ་བྱུང་བའི་ཐོག་ནས་ཨ་ནི་མཇུག་འབྲས་འདྲ་དེ་ངས་སྔོན་མ་ཞུས་པ་ནང་བཞིན་གྱི་སྔོན་མ་གི་བརྙན་ཐུང་དེ་ནང་ལ་ད་དམིགས་བསལ་གྱི་ནུས་ཤུགས་འདོན་སྤེལ་བྱེད་ས་དང་ཨེ་ནར་ཇི་སི་ཊེ་ཤན་ལབ་དགོས་རེད་བ། དེ་འདྲ་དང་ཨ་ནི་མི་མང་གི་ད་སྡོད་ས་དང་ཅིག་ཁང་པ་དང་དེ་ད་སྨན་ཁང་དང་དེ་འདྲ་མང་པོ་ཞིག་རེད་བ། ཨིན་ཕ་ར་སི་ཊྲག་ཅར་ལབ་ཡ་ད་དེ་ཚོ་གི་ཕྱོགས་ལ་ཨ་ནི་ར་ཤི་ཡ་གི་ད་ཅིག་འབར་རྫས་དེ་འདྲ་གི་དྲག་རྒོལ་མི་བྱེད་པའི་ཁས་ལེན་བྱས་ཡོད་པ། མཉམ་དུ་ཨ་ནི་ཁོ་གཉིས་བར་ལ་བཙོན་པ་ཕར་ཚུར་བརྗེ་པོ་བྱེད་ཟེར་གི་རེད་བ། དེ་ཨ་ནི་ཅིག་ད་གཙོ་བོ་ཌོ་ནལ་ཊམ་ཕུ་དང་ཁོ་གཉིས་ཕུ་ཊིན་གཉིས་བར་ལ་སྐད་ཆ་བྱུང་ནས་ད་གནད་འགག་ཟེར་ན་མི་འདུག་གང་ལྟར་དེ་འདྲ་གི་མོས་མཐུན་བྱུང་ཡོད་པ་ཆགས་བསྡད་ཡོད་རེད་བ། རེད་དེ། དེ་ནས་ཁོ་གཉིས་བར་ལ་སྐད་ཆ་བྱུང་ཚར་བའི་གི་རྗེས་ཆུ་ཚོད་1ཙམ་གྱི་རྗེས་ལ་ཨ་ནི་ཅིག་ར་ཤི་ཡ་གི་ངོས་ནས་ཡིན་ན་སྔར་བཞིན་གྱི་ཨ་ནི་ཅིག་འབར་མདེལ་དང་ད་འཕུར་གྲུ་དེ་འདྲ་གི་ཅིག་ཡུ་ཁུ་རེན་གྱི་ས་ཐག་མང་པོ་ལ་དྲག་རྒོལ་བྱས་ནས་དམིགས་བསལ་གྱི་མི་མང་སྡོད་ས་དང་དེ་ཚོར་དྲག་རྒོལ་མང་པོ་ཞེ་པོ་བྱས་བསྡད་པའི་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་པ་དེ་འདྲ་ཅིག་རེད། ཡིན་པ་ཡིན་ནའི་ད་བཙོན་པ་གི་ཐོག་ནས་བཤད་པ་ཡིན་ན་ཨ་ནི་དངོས་སུ་ཁོ་གཉིས་བར་ལ་སྐད་ཆ་བྱུང་བ་ནང་བཞིན་གྱི་ཨ་ནི་ཅིག་དེ་རིང་ཚེས་པ་19ལ་ཨ་ནི་དམག་མི་ཕྱོགས་གཉིས་ཀ་ནས་175རེ་དེ་འདྲ་གི་གློད་གྲོལ་གཏོང་རེས་བྱས་ཡོད་པ་ཟེར་གི་རེད་བ། དེ་རྒྱལ་ཁབ་གཉིས་ཀ་གི་ངོས་ལེན་བྱས་ཡོད་པ་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་པ་མ་ཟད་པའི་གི་ར་ཤི་ཡ་གི་ངོས་ནས་ཡིན་ན་ཨ་ནི་ཡུ་ཁུ་རེན་གྱི་དམག་མི་ད་175གི་ཐོག་ལ་ཨ་ནི་རྨས་སྐྱོན་ཚབས་ཆེན་ཕོག་པའི་གི་ཡུ་ཁུ་རེན་གྱི་དམག་མི་22ཙམ་ཅིག་ཐོབ་པ་བཏང་ཡོད་པ་ཟེར་གི་རེད་བ། དེ་འདྲའི་གནད་དོན་ཆགས་ནས་ད་གང་ལྟར་དམག་མི་ཕར་གློད་ཚུར་གློད་བྱེད་ཀྱི་དེ་སོ་སོ་གི་ནང་མི་སྤུན་ཀྱག་མཐུན་འགྱུར་དང་གཉེན་ཉེ་ཚན་ཚོ་གི་སོ་སོ་གི་རྒྱལ་ཁབ་ནང་ལོག་ཐུབ་ཀྱི་ན་དགའ་བ་སྤྲོ་མེད་ཀྱི་ཐོག་ནས་ཚང་མ་ཨ་ནི་ཅིག་ཕྱོགས་གཉིས་ཀ་གི་ཐོག་ནས་དེ་ལ་ད་ག་རེ་ལབ་དགོས་རེད། ཅིག་དམིགས་བསལ་གྱི་ཐུགས་སྤྲོ་ཡང་ན་དགའ་སྤྲོ་ཆེན་པོ་བྱེད་བཞིན་པའི་གི་དེ་འདྲ་གི་རྣམ་པ་ཤུགས་ཆེན་པོ་ཅིག་ཐོན་བསྡད་པ། ད་དེ་གྲུབ་འབྲས་འདྲ་མ་སོང་ན་ཅིག་རེད་བསྡད་པ་བཤད་གི་ཡོད་རེད། ཡིན་པ་ཡིན་ནའི་ད་དེ་འདྲའི་ཨ་རི་གི་སྔོན་མ་བར་འདུམ་མ་བྱས་པའི་སྔོན་ནས་ཡིན་ན་ར་ཤི་ཡ་དང་ཨ་ནི་ཅིག་ཡུ་ཁུ་རེན་གཉིས་བར་ལ་དམག་མི་ཕར་ཚུར་བརྗེ་རེས་བྱེད་རྒྱུ་བཙོན་པ་དེ་ཚོ་ཐེངས་མ་མང་པོ་བྱུང་ཡོད་པའི་གི་དེ་འདྲ་གི་གནད་དོན་ཆགས་བསྡད་ཡོད་རེད། དེ་ཤེས་གི་ཡ་ཅིག་ཆགས་བསྡད་རེད། དེ་ནས་ད་ཁོ་གཉིས་བར་ལ་དམིགས་བསལ་གྱི་ཕུ་ཊིན་དང་ཌོ་ནལ་ཊམ་ཕུ་གཉིས་སྐད་ཆ་བྱུང་བའི་ད་དམིགས་བསལ་གྱི་ཅིག་ར་ཤི་ དྲག་རྒོལ་མི་བྱེད་ཡ་དེ་དེ་འདྲ་གི་ཁས་ལེན་བྱས་ཡོད་པ་ཅིག་ཆགས་ཀྱི་ཡོད་རེད་དེ། ཡིན་པ་ཡིན་ནའི་ད་ཁས་ལེན་བྱས་མིན་ལ་མ་ལྟོས་པ་ཨ་ནི་དངོས་སུ་ཨ་ནི་ཁོང་ཚོ་གི་དྲག་རྒོལ་ཤུགས་ཆེན་པོ་ཞིག་བྱས་བསྡད་པའི་དེ་འདྲ་གི་གནས་ཚུལ་ཆགས་ཀྱི་ཡོད་རེད། ཚེས་པ་18་ཉིན་མོ་ཁོ་གཉིས་བར་དུ་སྐད་ཆ་བྱུང་ཚར་བའི་རྗེས་ལ་ཨ་ནི་ཡུ་ཁུ་རེན་གྱི་ས་ཆ་མང་པོ་ལ་ར་ཤི་ཡ་གིས་སྔར་བཞིན་དྲག་རྒོལ་བྱེད་ཀྱི་ཡོད་པ་མ་ཟད་པའི་གི་ཨ་ནི་ཚེས་པ་19་ཉིན་མོ་དེ་ལ་དམིགས་བསལ་གྱི་ད་ཅིག་ལོ་གཅིག་ནང་ལོགས་དྲག་རྒོལ་ཆེས་ཆེ་ཤོས། ཨ་ནི་འཕུར་གྲུ་གི་དྲག་རྒོལ་ཆེས་ཆེ་ཤོས་ཟེར་གྱི་རེད་པ། དེ་ར་ཤི་ཡ་གིས་བྱས་ཡོད་པ་དེ་འདྲ་ཆགས་ཡོད། དེ་ཨ་ནི་བྱེད་ས་གི་ད་ལྟ་ཡུ་ཁུ་རེན་གྱི་ས་ཆ་གཙོ་བོ་འདྲ་དེ་ཡིན་ན། ས་ཁུལ་དེ་ཁོ་རོ་ཕི་ནི་ཚ་ཀི་ལབ་ཡ་དེ་དང་ཨ་ནི་དེ་དང་མཉམ་དུ་ཁི་རོ་ཝོ་རེ་ལབ་ཡ་དང་ས་ཁུལ་དེ་གཉིས་ཀྱི་ཐོག་ལ་ཨ་ནི་ད་རེས་ར་ཤི་ཡ་གིས་ཚེས་པ་19་ཉིན་མོ་དེ་ལ་འཕུར་གྲུ་གི་དྲག་རྒོལ་ཆེས་ཆེ་ཤོས་ཅིག་བྱས་ནས་ཨ་ནི་མི་མང་པོ་ཤི་རྨས་བཏང་ཡོད་པ། ཁང་པ་མང་པོ་ད་གཏོར་སྐྱོན་བཏང་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་པ་ཆགས་ཀྱི་ཡོད་རེད། དེ་ཡིན་ཙང་མ་ད་རེས་འཕུར་གྲུ་གི་དྲག་རྒོལ་དེ་འདྲ་ཡིན་ན་ལོ་གཅིག་ནང་ལོགས་ད་ཆེས་ཆེ་ཤོས་ཟེར་གྱི་རེད་པ། གང་ལྟར་དེ་འདྲ་ཅིག་ཡིན་པ་ཤེས་བསྡད་པ་དེ་གཅིག་རེད། དེ་དྲག་རྒོལ་བྱས་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་དམིགས་བསལ་གྱི་ད་འཕུར་གྲུ་གི་གྲངས་ཀ་འདྲ་བཤད་ན་འཕུར་གྲུ་གི་གྲངས་ཀ་20་བཤད་ཀྱི་ཡོད་རེད། 21་བཤད་ཀྱི་ཡོད་རེད། ད་གང་ལྟར་དེ་འདྲ་གི་དྲག་རྒོལ་བྱས་ནས་ཨ་ནི་མི་མང་བསྡད་ས་དང་ཁང་པ་ཁང་ཆེན་དེ་འདྲ་ཁང་རྩ་ཡོད་རེད་པ། ད་དེ་འདྲ་མང་པོ་གཏོར་སྐྱོན་གཏོང་རྒྱུ་དང་ཨ་ནི་དམིགས་བསལ་གྱི་ད་ལྟ་མེ་འཁོར་འབབ་ཚུགས་དེ་ཚོ་གི་འཛུགས་སྐྲུན་བྱེད་ས་དེ་འདྲ་ཡོད་རེད་པ། Infrastructure ལབ་ཡ་ད་དེ་ཚོ་ཡི་གཏོར་སྐྱོན་ཧ་ཅང་གི་ཆེན་པོ་གཏོང་ཡོད་པ་དེ་འདྲ་ཅིག་བཤད་དུས་རེད། དེ་ཡིན་ཙང་པ་ད་དེ་ཚོ་གི་ཐོག་ནས་བཤད་པ་ཡིན་ན་རེད། ཨ་ནི་ཁོ་གཉིས་བར་ལ་སྐད་ཆ་བྱུང་ཚར་བའི་རྗེས་ལ་ཨ་ནི་ར་ཤི་ཡ་གི་སྲིད་གཞུང་གིས་བཤད་པ་ཡིན་ན་པུ་ཏིན་གྱིས་ད་ཅིག་ར་ཤི་ཡ་གི་ངོས་ནས་ཨ་ནི་ཅིག་དམིགས་བསལ་གྱི་ནུས་ཤུགས་འཛུགས་སྐྲུན་བྱེད་ས་ཡང་ན་ནུས་ཤུགས་ས་ཚིགས་དང་དམིགས་བསལ་གྱི་མི་མང་སྡོད་ས་དང་དེ་ཚོ་གི་ཐོག་ལ་ཅིག་དྲག་རྒོལ་མི་བྱེད་རྒྱུ་ཁས་ལེན་བྱས་པ་དེ་བཀའ་བཏང་ཡོད་རེད། ཡིན་པ་ཡིན་ནའི་ད་ཁོ་གཉིས་བར་ལ་ཅིག་སྐད་ཆ་བྱུང་ནས་ཆུ་ཚོད་ཁ་ཤས་ཆུ་ཚོད་གཅིག་མ་ཟིན་ཙམ་ལ་ཨ་ནི་ཅིག་དྲག་རྒོལ་དེ་ཚོ་མུ་མཐུད་ནས་ཡོང་བསྡད་པའི་གི་དེ་འདྲ་གི་དམིགས་བསལ་གྱི་ཡུ་ཁུ་རེན་ངོས་ནས་སྐྱོན་བརྗོད་ཤུགས་ཆེན་པོ་ཞིག་བྱས་ཡོད་རེད་པ། དེ་ཙམ་མ་ཟད་ཡུ་རོབ་རྒྱལ་ཁབ་འགོ་ཁྲིད་མང་པོ་གིས་ཡིན་ན་ཨ་ནི་ཅིག་ད་ཝ་ལ་ཏི་མིར་ཕུ་ཊིན་གྱིས་ཨ་ནི་ཅིག་རྩེད་མོ་རྩེ་ཡ་ཅིག་རེད་མ་གཏོགས་པའི་གི་ཁོ་སྐད་ཆ་བཤད་རྒྱུ་དེ་ཚོ་རྩ་བ་ཉིད་ནས་བདེན་པ་མ་ཡིན་པ་གཡོ་སྒྱུ་གི་གཏམ་ཅིག་རེད་ཟེར་རྒྱུ་གི་དེ་འདྲའི་གི་ཨ་ནི་སྐྱོན་བརྗོད་ཤུགས་ཆེན་པོ་བྱེད་ས་གི་རྣམ་པ་ཅིག་ནི་ཆགས་ཡོད་པ་དེ་འདྲ་ཅིག་རེད། དེ་དེ་བཞིན་གྱི་ད་དེ་རིང་ཚེས་པ་དེ་རིང་མ་རེད། ཁ་སང་ཚེས་པ་19་ཡིན་པ་ཡིན་ན་ད་ངས་གོང་དུ་ཞུས་པ་ནང་བཞིན་གྱི་དྲག་རྒོལ་ཆེས་ཆེ་ཤོས་འཕུར་གྲུ་གི་ད་དེ་འདྲ་ཅིག་བྱས། ཨ་ནི་ཁོང་ཚོ་ཁས་ལེན་ས་གི་ས་ཆ་མང་པོ་ལ་ཨ་ནི་ཅིག་ར་ཤི་ཡ་གི་དྲག་རྒོལ་ཤུགས་ཆེན་པོ་དེ་འདྲ་ཅིག་བྱས་བསྡད་དུས་ད་དེ་ག་རེ་ཅིག་ཆགས་ཡོད་ཟེར་ན་དྲི་བ་ཆེན་པོ་ཅིག་ད་ཨ་རི་གི་དེ་སྔོན་གྱི་ད་ཆི་ཟེར་གི་རེད་གོ། ར་ཤི་ཡ་མཉམ་དུ་སྐད་ཆ་བཤད་ནས་དེ་ཚོ་གི་ཐོག་ལ་དྲག་རྒོལ་མི་བྱེད་ཡ་དེ་ཡང་ཨ་ནི་ཁོ་གཉིས་བར་ལ་དམག་འཁྲུག་མཚམས་འཇོག་གི་ཞི་མོལ་དང་འབྲེལ་བའི་གི་ཆ་རྐྱེན། ཆ་རྐྱེན་ཟེར་ན་མི་འདུག་གང་ལྟར་ཆབ་སྲིད་ཟེར་ན་མི་འདུག་དེ་འདྲ་ཅིག་ཡིན་པ་ཤེས་ཡོད་རེད་དེ། ཡིན་ན་ཡང་ད་དོན་དངོས་ཀྱི་ཐོག་ནས་དྲག་རྒོལ་འདི་འདྲ་བྱས་བསྡད་དུས་དེ་ཡི་ཁ་ཙམ་རེད་མ་གཏོགས་པའི་གི་དོན་དངོས་ཐོག་ལ་འགྲོ་གི་མེད་དུས་དེ་ཡི་ད་དམིགས་བསལ་གྱི་བར་འདུམ་བྱེད་མཁན་ཨ་རི་ལ་དྲི་བ་ཆེན་པོ་ཅིག་ཆགས་བསྡད་ཡོད་པ་ཟེར་དགོས་རེད་པ། དེ་འདྲ་གི་རྣམ་པ་ཤུགས་ཆེན་པོ་ཅིག་ཐོན་བསྡད་པ་དེ་འདྲ་ཅིག་རེད། དེ་ནས་དེ་དང་མཉམ་དུ་དེ་རིང་ཕྱི་ཟླ་3་པའི་གི་ཚེས་པ་20་དེ་ལ་ར་ཤི་ཡ་སྲིད་གཞུང་ངོས་ནས་གསལ་བཟོ་བྱས་པ་ཡིན་ན་ཨ་ནི་ཡུ་ཁུ་རེན་གྱི་འཕུར་གྲུ་ཧ་ལས་པ་གི་མང་པོ་ཅིག་ཨ་ནི་ར་ཤི་ཡ་གི་ཅིག་ས་ཁུལ་མང་པོ་ལ་ཨ་ནི་ཅིག་དྲག་རྒོལ་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་དེ་འདྲ་ཅིག་ཆགས་ཡོད་རེད། དེ་འདྲ་ཐོན་ནས་ཨ་ནི་དམིགས་བསལ་གྱི་ཡུ་ཁུ་རེན་གྱི་ད་ལྟ་གི་འཕུར་གྲུ་རིགས་འདྲ་ཡིན་ན་132་ཙམ་ཅིག་ཨ་ནི་ནུས་མེད་དུ་བཏང་ཡོད་ཚུལ་ཨ་ནི་དེ་འདྲ་ར་ཤི་ཡ་གི་སྲིད་གཞུང་ངོས་ནས་བཤད་བསྡད་པའི་གི་དེ་འདྲ་གི་རྣམ་པ་ཅིག་ཐོན་བསྡད་པ་རེད། མདོར་བསྡུས་པ་ཡིན་ན་ཁོ་གཉིས་བར་ལ་ད་དམིགས་བསལ་གྱི་ཕྱོགས་གཉིས་ཀ་གི་ཐོག་ནས་དྲག་རྒོལ་ཆེན་པོ་ཞིག་རེད་བྱས་བསྡད་པ་ཅིག་དེ་འདྲ་རེད། ཡིན་པ་ཡིན་ནའི་ད་ར་ཤི་ཡ་གི་ཁས་ལེན་བྱས་པ་ནང་བཞིན་གྱི་ཌོ་ནལ་ཊམ་ཕ་ལ་ཁས་ལེན་བྱས་པ་ནང་བཞིན་གྱི་དེ་ཨ་ནི་ཁ་ཐུག་ཚིག་ལ་མི་གནས་པ་རྣམ་པ་ཤུགས་ཆེན་པོ་ཞིག་གི་ཐོག་ནས་ཨ་ནི་མུ་མཐུད་ནས་ཅིག་གཡོ་སྒྱུ་དང་ཡང་ན་ཅིག་དྲན་འཕྲུལ་ཟེར་ན་མ་གཏོགས་གང་ལྟར་དེ་འདྲའི་གི་ཅིག་གི་ཐོག་ནས་ཨ་ནི་ཅིག་ད་ཅིག་དྲག་རྒོལ་མུ་མཐུད་ནས་བྱས་བསྡད་པའི་གི་དེ་འདྲ་གི་རྣམ་པ་ཤུགས་ཆེན་པོ་ཐོན་བསྡད་མིན་ལ་ཨ་ནི་དམིགས་བསལ་གྱི་མཁས་པ་མང་པོ་གིས་སྐྱོན་བརྗོད་ཤུགས་ཆེན་པོ་བྱས་བསྡད་པའི་གི་དེ་འདྲ་གི་རྣམ་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད། ཨོ་དེ་ཅིག་རེད། དེ་ནས་དེ་དང་མཉམ་དུ་གཞན་པ་ཅིག་དེ་ཅི་ཤོད་ཀྱི་ཡིན་ཟེར་ན་ད་ལྟ་ཁ་སི་ཀི་ས་ཁུལ་ནང་ལོགས་དེ་དམིགས་བསལ་གྱི་ཁ་སང་དེ་རིང་ནང་ལོགས་ཡིན་ན་ཨ་ནི་ད་ར་ཤི་ཡ་གི་ཧ་ལས་པ་གི་དྲག་རྒོལ་ཆེན་པོ་བྱས་པ། དྲག་རྒོལ་དེ་ཨ་ནི་དམིགས་བསལ་གྱི་དམག་མི་བཏང་ནས་དེ་འདྲ་མ་ཡིན་པ་ཨ་ནི་འཕུར་གྲུ་གི་རིགས་བེད་སྤྱོད་བཏང་ནས། ད་འཕུར་གྲུ་གི་རིགས་བེད་སྤྱོད་བཏང་ནས་ཨ་ནི་དྲག་རྒོལ་བྱས་ཡོད་དུས་ད་ལྟ་གི་ཡུ་ཁུ་རེན་གྱི་དམག་མི་མང་པོ་ས་ཐག་མང་པོ་ནས་ཕྱིར་འཐེན་མ་བྱས་རང་བྱེད་ཐུབ་དགོས་ཡ་གི་དེ་འདྲ་གི་འཕུར་གྲུ་གི་དྲག་རྒོལ་ཤུགས་ཆེན་པོ་བྱས་ཡོད་པ་དེ་འདྲ་ཅིག་བཤད་བསྡད་ཀྱི་ཡོད་རེད། དེ་ཡིན་ཙང་མ་ད་དེ་ལ་དམིགས་བསལ་གྱི་དཔྱད་བརྗོད་པ་དང་མཁས་པ་མང་པོ་ག་རེ་བཤད་ཡོད་རེད་ཟེར་ན། ཨ་ནི་ཅིག་འཕུར་གྲུ་གསར་བརྗེ་གི་དམག་འཁྲུག་ཟེར་ཡ་ཅིག་ཡོད་ར། Revolution of Drone War ལབ་ཡ་ཅིག་ད་དེ་ཡི་རྦད་དེ་ཐ་སྙད་དེ་འདྲ་བཏགས་དགོས་ཡ་གི་གང་ལྟར་ད་རེས་ར་ཤི་ཡ་གི་འཕུར་གྲུ་གི་ཅིག་དྲག་རྒོལ་བྱས་ནས་ཡུ་ཁུ་རེན་གྱི་ཐོག་ལ་འཕུར་གྲུ་བེད་སྤྱོད་བཏང་ནས་ཨ་ནི་ཁོང་ཚོ་ཚང་མ་ཅིག་རྦད་དེ་དམག་ས་བཙན་ས་བཟུང་བསྡད་ས་དེ་ཚོ་ནས་ཕྱིར་འཐེན་མ་བྱས་རང་བྱེད་ཐུབ་དགོས་ཀྱི་དེ་འདྲ་གི་གནད་དོན་ཆགས་ནས་ད་གང་ལྟར་ཅིག་སྔོན་མ་ནས་ད་ཅིག་ར་ཤི་ཡ་ཁ་སི་ཀི་ས་ཁུལ་ནང་ལོགས་ནས་ས་ཆ་ཆེན་པོ་ཅིག་ཕར་བཟུང་ཁོང་ཚོ་ཤར་དུ་ཕར་བཟུང་འགྲོ་ཡོད་པ་མ་ཟད་ཨ་ནི་དེའི་གི་ནང་ལོགས་ནས་ཡུ་ཁུ་རེན་ཕམ་ཁ་ཆེན་པོ་ཅིག་ཡོང་བསྡད་པའི་དེ་འདྲ་གི་གནད་དོན་ཆགས་བསྡད་ཀྱི་ཡོད་རེད་བ། དེ་ཡིན་ཙང་པ་ཨ་ནི་དེ་མུ་མཐུད་ནས་འགྲོ་བཞིན་པ་དེ་འདྲ་ཅིག་ཡིན་པ་ད་ད་རེས་ཀྱི་འཕུར་གྲུ་དྲག་རྒོལ་དེ་འདྲ་ཡིན་ན་ད་དམིགས་བསལ་གྱི་ཆགས་ཀྱི་ཡོད་པ་གསར་བརྗེ་སོགས་དང་འདྲ་ཅིག་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་བཤད་ནས་ད་རེས་ཀྱི་དྲག་རྒོལ་འདི་གི་ཁྲོད་ནས་ཨ་ནི་ཅིག་ད་གསར་འགྱུར་ཁང་ནང་ལ་ཐོན་ས་བྱས་པ་ཡིན་ན་ས་ ཨ་ནི་དམིགས་བསལ་གྱི་ས་ཆ་ང་ཚོ་གི་ད་ལེ་བར་འདྲ་མ་སོང་ན་དེ་འདྲ་གི་གྲུ་བཞི་500་ལྷག་ཙམ་ཅིག་ཨ་ནི་ཅིག་ར་ཤི་ཡ་གི་ད་རེས་ཀྱི་འཕུར་གྲུ་གི་བེད་སྤྱོད་བཏང་ནས་འཕུར་གྲུ་གི་དྲག་རྒོལ་ཐོག་ནས་ཨ་ནི་ཅིག་ཚུར་ཤར་དུ་ལེན་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་ད་རྣམ་པ་ཅིག་ཐོན་ནས་ད་ལྟ་ཡུ་ཀེ་རེན་ཁ་སི་ཀི་ས་ཁུལ་ནང་ཡོད་པའི་ཧ་ཅང་གི་ཉག་ཕྲ་བའི་གི་གནད་འགག་ཅིག་ནང་ད་ཇེ་སྡུག་ཇེ་སྡུག་འགྲོ་བཞིན་པའི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་ཀྱི་རེད། དེ་ནས་ད་གཞན་པ་གཅིག་དེ་ག་རེ་ཤོད་རྒྱུ་ཟེར་དུས་ཙམ་པ་ད་ཛེ་ལན་སི་ཀི་དང་ཁྲམ་ཕུ་གཉིས་ཨ་ནི་སྐད་ཆ་བྱུང་ཡོད་པ་དེ་འདྲ་བཤད་ཡོད་རེད་བ། ཁ་པར་བརྒྱུད་ནས་ཕྱི་ཟླ་3་པའི་གི་ཚེས་པ་18་ཉིན་མོ་དེ་ལ། དེ་ནས་ཙམ་པ་ད་ཁོ་གཉིས་བར་ལ་སྐད་ཆ་བྱུང་རྒྱུ་དེ་དང་འབྲེལ་བའི་ཐོག་ནས་ད་ཅིག་གཙོ་བོ་ག་རེ་ག་རེ་གི་ཐོག་ནས་གླེང་ཡོད་མེད་དེའི་གི་ཐོག་ལ་དམིགས་བསལ་གི་ཨ་རི་གི་ད་ལྟ་གི་ད་གསར་ཁང་གི་དྲུང་ཆེ་ཟེར་ན་རེད། དེ་ཚོ་གི་གསལ་བསྒྲགས་གཏོང་རྒྱུ་དང་ཨ་ནི་འཛམ་བུ་གླིང་གི་གསར་འགྱུར་ཆེ་ཁག་ནང་གསར་འགྱུར་ཐོན་ཡོད་མེད་ཤེས་པ་ཡིན་ན་ཁོ་གཉིས་བར་ལ་གཙོ་བོ་གླེང་རྒྱུ་འདྲ་དེ་ཡིན་ན་གནད་འགག་ཁ་ཤས་ཅིག་ཡོད་བསྡད་པ་རེད། དེ་དེ་འདྲ་ཡིན་ན་ཕྱོགས་གཉིས་ཀ་གི་ཐོག་ནས་ཀྱི་ཡག་པོ་དང་བཟང་པོ་ཡོང་ཚུལ་དེ་འདྲ་བཤད་བསྡད་པ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། ད་དང་པོ་དེ་ག་རེ་རེད་ཟེར་དུས་ཙམ་པ་ད་ཡུ་ཁུ་རེན་ནང་ལོགས་ལ་ཡུ་རོབ་རྒྱལ་ཁབ་ནང་ལོགས་ལ་ཡོད་པའི་གི་ཆེས་ཆེ་ཤོས་ཀྱི་ད་དམིགས་བསལ་གྱི་རྡུལ་ཕྲན་གྱི་ད་རྡུལ་ཕྲན་ནུས་པ་གི་འཛུགས་སྐྲུན་བྱེད་ས་ས་ཚིགས་ཟེར་གི་རེད་བ། Nuclear Power Plant ལ་ད་དེ་ཆེས་ཆེ་ཤོས་དེ་ཡོད་པ་བཤད་གི་ཡོད་རེད་བ། ཛ་པོ་རི་ཤ་ཟེར་ཡ་དེ་ད་དེ་ད་ལྟ་ར་ཤི་ཡ་གི་ད་དེ་བཙན་བཟུང་འོག་ལ་ཡོད་བསྡད་པ་དེ་འདྲ་ཅིག་ཆགས་ཀྱི་ཡོད་རེད། དེ་ཙམ་པ་ད་དེ་ཨ་ནི་ཅིག་ཨ་རི་གི་ངོས་ནས་དེ་ལ་ལྟ་སྲུང་བྱེད་རྒྱུ་དང་ཨ་ནི་ཅིག་ཨ་རི་གི་ངོས་ནས་དེ་ཨ་ནི་ཅིག་བདག་པོ་བྱེད་ཟེར་ན་མི་འདུག་གང་ལྟར་དེ་སྲུང་སྐྱོབ་བྱེད་རྒྱུ་ཨ་ནི་དེ་འདྲའི་དེ་ཨ་ནི་ཅིག་བྱས་པ་ཡིན་ན་ད་འགྲིག་གི་ཡོད་མེད་ཁོ་གཉིས་བར་སྐད་ཆ་བྱུང་དུས་དེ་འདྲ་ཡིན་ན་ཨ་ནི་ཡུ་ཁུ་རེན་གྱི་ངོས་ནས་ཁས་ལེན་བྱས་ཡོད་ཚུལ་དེ་ཨ་རི་གི་བདག་པོ་བྱེད་ཐུབ་རྒྱུ་དང་ལྟོ་གོས་མི་ཐེབས་རྒྱུ་ར་ཤི་ཡ་གི་ཟེར་རྒྱུ་ཡོད་རེད་བ། འོ་དེ་འདྲའི་ད་ཅིག་ཡོང་རྒྱུ་ལ་ཁོ་གཉིས་ཀ་གོང་ནས་མོས་མཐུན་ཞུས་ཡོང་པ་ཟེར་གི་རེད་བ། དེ་གཅིག་ཆགས་བསྡད་པ་རེད། དེ་ད་རེས་ཁོ་གཉིས་བར་དུ་སྐད་ཆ་བྱུང་རྒྱུ་དེ་ལ་ཡིན་ན་སྔར་དང་མི་འདྲ་བ་གི་ད་སྔོན་མ་ཀྱི་ཛེ་ལན་སི་ཀི་ཨ་རི་ཕོ་བྲང་དཀར་པོར་འགྲོ་ཁོ་ཚོ་སྐད་ཆ་བཤད་ཡོང་དུས་ནི་མཐའ་མ་དེ་ལ་ཀྱི་སྐད་ཆ་གང་ཡང་ལེགས་གྲུབ་མ་བྱུང་བ་ཨ་ནི་མཐའ་མ་དེ་ཁོ་ད་ཀྱི་ཕོ་བྲང་དཀར་པོ་ནས་མར་ཕུད་པ་ནང་བཞིན་འདྲ་ཅིག་བྱས་ནས་དེ་འདྲ་གི་རྙོག་གླེང་ཧ་ཅང་གི་ཆེན་པོ་ཅིག་བྱུང་ཡོད་རེད་བ། དེ་ཡིན་ཙམ་པ་ད་དེའི་སྐབས་སུ་གླེང་བསྡད་ཀྱི་གཙོ་བོ་གཅིག་དེ་ག་རེ་ཟེར་ན་ཨ་ནི་ཡུ་ཁུ་རེན་ནང་ལོགས་ལ་ཨ་ནི་དམིགས་བསལ་གྱི་གཏེར་ཁ་སྔོག་འདོན་དེ་འདྲ་དང་འབྲེལ་བའི་ཐོག་ནས་ཨ་ནི་དེའི་ཡང་ཨ་ནི་ཀྱི་ར་ཤི་ཡ་དང་ཡུ་ཁུ་རེན་བར་ལ་དམག་འཁྲུག་མཚམས་འཇོག་གི་ཆ་ཤས་དེ་ཡུ་ཁུ་རེན་ཨ་རི་གིས་ལེན་གི་ཡོད་པ་ཟེར་གི་རེད་བ། དེ་འདྲ་དང་འབྲེལ་བའི་ཐོག་ནས་སྐད་ཆ་བྱུང་ཡོད་རེད། དེ་ཡིན་ཙམ་པ་ད་ད་རེས་ཁོ་གཉིས་སྐད་ཆ་གླེང་རྒྱུ་དེ་འདྲ་ཡིན་ན་ཨ་ནི་ཀྱི་དམིགས་བསལ་གྱི་གཏེར་ཁ་སྔོག་འདོན་དེའི་གི་ཁོ་གཉིས་བར་ལ་སྐད་ཆ་འདི་ལས་རྦད་དེ་ཕར་ཕྱོགས་ལ་དགག་ནས་ད་ཀྱི་ཡོངས་སུ་ར་ཤི་ཡ་དང་ཡུ་ཁུ་རེན་གཉིས་བར་ལ་ད་དམག་འཁྲུག་དེ་དེ་ཡི་མཚམས་འཇོག་ཡོངས་སུ་ཡོང་ནས་ཞི་བདེ་ཅིག་ཡོང་ཡ་ལ་ད་དེའི་གི་ཐོག་ལ་ཨ་ནི་ཁོ་གཉིས་སྐད་ཆ་མང་བ་བཤད་ཡོད་པ་རེད་མ་གཏོགས་པའི་གི་ཨ་ནི་སྔོན་མ་བཤད་བསྡད་པའི་གི་དམིགས་བསལ་གྱི་ཡུ་ཁུ་རེན་ནང་ལོགས་ལ། ཨ་རི་གི་ངོས་ནས་གཏེར་ཁ་སྔོག་འདོན་དང་འབྲེལ་བའི་ཐོག་ནས་ཨ་ནི་བརྒྱ་ཆ་ཡི་ཁོང་རང་ཚོ་ལ་50་ཙམ་ཅིག་དགོས། དེའི་ཨ་ནི་གཙོ་བོ་དེ་དམག་འཁྲུག་མཚམས་འཇོག་བྱེད་རྒྱུ་དེའི་གི་འདོད་ཟེར་ན་མི་འདུག་ཚབ་ཟེར་ན་མི་འདུག་དེ་འདྲ་ཅིག་ཡིན་པའི་བཤད་བསྡད་ཀྱི་ཡོད་རེད་བ། འོ་ད་དེ་ཨ་ནི་ཀྱི་ད་རེས་སྐད་ཆ་དེ་ཁ་ཕྱོགས་འགྱུར་ནས་དེའི་ད་ཀྱི་དེའི་གི་ཐོག་ལ་གཙོ་བོ་མ་ལེན་པ་གཙོ་བོ་དེ་ཨ་ནི་ར་ཤི་ཡ་དང་ཡུ་ཁུ་རེན་གཉིས་ཐད་ཀར་དང་དམག་འཁྲུག་ཡོངས་སུ་མཚམས་འཇོག་གང་འདྲ་བྱེད་དགོས་མིན་དེའི་གི་ཐོག་ལ་ཤུགས་ཆེན་པོ་ཅིག་ཁོ་གཉིས་བར་ལ་གླེང་ནས་མོས་མཐུན་ཡང་མང་པོ་བྱུང་ཡོད་ཟེར་གི་རེད་བ། དེ་འདྲ་ཅིག་བཤད་བསྡད་པ་རེད། དེ་དང་མཉམ་དུ་ལ་ཨ་ནི་དམིགས་བསལ་གྱི་ཡུ་ཁུ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་གིས་ཌོ་ནལ་ཁྲམ་ཕུ་ལ་ཞུ་རྒྱུ་ཅིག་ག་རེ་ཟེར་དུས་ཙམ་པ་ད། ད་ལྟ་ཡུ་ཁུ་རེན་ནས་ཡིན་ན་ཨ་ནི་ཅིག་ཤར་ཕྱོགས་ངོས་ནས་ཡིན་ན་ཁ་སི་ཀི་ས་ཁུལ་ཡིན་ན་ད་དེ་ཚོ་མང་པོ་ནས་དེ་དྲག་རྒོལ་ཆེན་པོ་ཐེབས་རྒྱུ་དང་ཕམ་ཁ་ཆེན་པོ་ཡོང་བསྡད་ཀྱི་ཡོད་རེད་བ། དེ་ཡིན་ཙམ་པ་ད་ཁོ་རང་ཚོ་ལ་དམིགས་བསལ་གྱི་གནམ་དམག་གི་བདེ་སྲུང་དེ་འདྲ་དང་འབྲེལ་བའི་ཐོག་ནས་ཨ་ནི་ཅིག་ད་གང་མང་རོགས་སྐྱོར་དགོས་ཀྱི་འདུག་ཟེར། ད་ཨ་རི་གཙོས་པའི་གི་ད་ཀྱི་ཡུ་རོབ་རྒྱལ་ཁབ་དེ་ཚོ་གི་ངོས་ནས་ནུབ་ཕྱོགས་རྒྱལ་ཁབ་དེ་ཚོ་གི་ངོས་ནས། དེ་ཡིན་ཙམ་པ་ད་དེ་ལ་ཨ་ནི་ཌོ་ནལ་ཁྲམ་ཕུ་གི་ངོས་ནས་ཀྱི་ཁས་ལེན་བྱས་ནས་ཨ་ནི་ཁོ་རང་གི་ཀྱི་ཡུ་ཁུ་རེན་ལ་ཀྱི་བྱེད་ཐུབ་ཡག་གི་དམིགས་བསལ་གྱི་གནམ་དམག་གི་ད་སྲུང་སྐྱོབ་དང་དེ་འདྲ་དང་འབྲེལ་བའི་ཐོག་ནས་གཙོ་བོ་ག་འདྲ་འདུག་དེ་གི་ཐོག་ལ་བལྟས་ནས་ཨ་ནི་ཁོ་རང་གི་རོགས་སྐྱོར་བྱེད་རྒྱུ་དང་དམིགས་བསལ་གྱི་ཡུ་རོབ་རྒྱལ་ཁབ་ནང་ལོགས་ནས་ག་རེ་བྱེད་དགོས་མིན་དེ་ཚོ་གི་ཐད་ལ་ཨ་ནི་ཀྱི་ཁོ་རང་ངོས་ནས་གྲོས་བསྡུར་བྱེད་རྒྱུ་དང་དེ་ལ་ཨ་ནི་ཀྱི་ཡུ་ཁུ་རེན་ལ་ཁོང་ཚོ་གི་རྒྱབ་སྐྱོར་བྱེད་རྒྱུ་ཟེར་གྱི་རེད་བ། དེ་ཁས་ལེན་ཡོད་པ་ཟེར་དེ་འདྲ་ཅིག་བཤད་བསྡད་ཡོད། Air Defense System ལབ་རེད་བ། འོ་དེ་ཅིག་ཁས་ལེན་ཡོད་པ་གི་དེ་འདྲ་གི་རྣམ་པ་ཅིག་ཐོན་ཏེ་དེ་ཚོ་ད་རྟགས་བཟང་བཟོ་ལྟ་འདྲ་ཅིག་ཁོ་གཉིས་བར་ལ་དེ་འདྲ་བྱུང་ཡོད་པ་ཅིག་རེད། དེ་ནས་གཞན་པ་ཅིག་དེ་ག་རེ་ཟེར་ན་ད་ཛེ་ལན་སི་ཀི་ཁོ་རང་གི་སྐད་ཆ་བཤད་རྒྱུ་ནང་ལོགས་ལ་ཨ་ནི་ཅིག་ད་རེས་ཀྱི་ཁ་པར་མཉམ་དུ་ལ་ཌོ་ནལ་ཁྲམ་ཕུ་མཉམ་དུ་སྐད་ཆ་བཤད་སྐབས་སུ་ལ་ཨ་ནི་དམིགས་བསལ་གྱི་ཅིག་སྡིགས་ར་བསྐུལ་རྒྱུ་དང་གནོན་ཤུགས་སྤྲད་རྒྱུ་དེ་འདྲ་གི་རྣམ་པ་གི་ཐོག་ནས་ཨ་ནི་ཅིག་ཁོ་རང་ཁས་ལེན་དགོས་པའི་གི་གནས་སྟངས་དེ་འདྲ་གང་ཡང་བྱུང་མ་སོང་ཟེར། ཨ་ནི་ཁོ་གཉིས་བར་ལ་ད་ལྟ་སྐད་ཆ་བཤད་རྒྱུ་དེ་འདྲ་ཡིན་ན་ཧ་ལས་པ་གི་ཡག་པོ་གཉིས་ཀ་གི་ཐོག་ནས་ཕར་ཚུར་བསམ་ཤེས་ཟེར་ན་རེད། ཅིག་དེ་འདྲ་གི་ཐོག་ནས་ཅིག་ད་ཁ་གསང་པོ་གི་ཐོག་ནས་ཟེར་ན་མི་འདུག་གང་ལྟར་གུ་ཡངས་པོ་གི་ཐོག་ནས་ཟེར་ན་མི་འདུག་གང་ལྟར་དེ་འདྲ་གི་ཐོག་ནས་སྐད་ཆ་བྱུང་ནས་སྐད་ཆ་ཚང་མ་དཔེ་མི་སྲིད་ཀྱི་ཡག་པོ་རེད་སོང་ཟེར་ཡག་གི་དེ་འདྲ་གི་ད་གནས་ཚུལ་ཅིག་ཆགས་བསྡད་པ་མ་ཟད་པའི་གི་མཉམ་དུ་ལས་ཨ་ནི་ཅིག་ད་ལྟ་ཕུ་ཊིན་གྱིས་ཁས་ལེན་བྱས་ཚར་བ་ཡིན་ན་ད་ནུས་ཤུགས་དང་ས་ཚིགས་དེ་ཚོ་ལ་དྲག་རྒོལ་བྱེད་བསྡད་པའི་གི་མི་མང་སྡོད་ས་དང་ད་སྨན་ཁང་དང་དེ་འདྲ་དྲག་རྒོལ་བྱེད་བསྡད་པའི་ཆགས་བསྡད་ཡོད་རེད་བ། དེའི་གི་ཐོག་ལ་ཨ་ནི་ཅིག་དཔེར་ན་བྱས་ན་ཨ་རི་གི་ངོས་ནས་ཡིན་ན་དེ་གི་ཐོག་ལ་དམིགས་བསལ་གྱི་ཅིག་ནུས་པ་ཆེ་ཙམ་གཏོང་དགོས་ཀྱི་ཤུགས་སྣོན་མང་ཙམ་རྒྱག་དགོས་ཀྱི་དེ་འདྲ་ལ་སྐད་ཆ་བྱུང་ཡོད་ཚུལ་གྱི་གནས་ཚུལ་ཐོན་བསྡད་པའི་དེ་འདྲ་ཅིག་ཆགས་བསྡད་པ་རེད། ཨོ་དེ་གཅིག་རེད། དེ་ནས་ད་གཉིས་པ་དེ་ག་རེ་ཡིན་ཟེར་དུས་ཙམ་པ་ད་ཡུ་རོབ་མཐུན་ཚོགས་རྒྱལ་ཁབ་དེ་ཚོ་དང་འབྲེལ་ཡོད་ཀྱི་ཐོག་ནས་རེད། ཨ་ནི་ཕྱི་ཟླ་3་པའི་གི་ཚེས་པ་20་ལ་བལྟས་པ་ཡིན་ན་ཨ་ནི་ཡུ་རོབ་མཐུན་ཚོགས་རྒྱལ་ཁབ་ངོས་ནས་European Union ལབ་ཡ་ཅིག་ཡོད་རེད་བ། དེའི་གི་ངོས་ནས་ཡིན་ན་ད་དེ་ཚོ་རྒྱལ་ཁབ་མང་པོ་ཅིག་ཡོད་རེད་བ། ཁོང་ཚོ་གི་ངོས་ནས་དམིགས་བསལ་གི་ད་ལྟ་གི་ད་ག་རེ་ལབ་དགོས་རེད། གནམ་དམག་འཐབ་གྲུ་ཟེར་ན་ཡང་ན་ད་ག་རེ་ལབ་ན་འགྲིག་འགྲོ་བ། བོད་སྐད་ནང་ལ་ད་ང་ཚོ་དབྱིན་ཇིའི་ནང་ལ་ལབ་པ་ཡིན་ན་F-16་fighter jet ལབ་ཡ་དེ་རེད་ད། འོ་ད་དེ་འདྲའི་མང་པོ་ཅིག་ཨ་ནི་ཡུ་ཁུ་རེན་ལ་ཨ་ནི་ཁོང་ཚོ་ཡུ་རོབ་མཐུན་ཚོགས་རྒྱལ་ཁབ་དེ་ཚོ་གི་ངོས་ནས་བཏང་ཡོད་ཚུལ་ཟེར་གི་རེད་བ། དེ་ཚོ་ཚང་མ་ཨ་ནི་ཡུ་ཁུ་རེན་ནང་ལོགས་ལ་བདེ་འཇགས་ཀྱི་ངང་ནས་སླེབས་ཡོད་ཚུལ་དེ་ཨ་ནི་ཅིག་དམིགས་བསལ་གྱི་ཡུ་ཁུ་རེན་གྱི་སྲིད་གཞུང་གི་ངོས་ནས་ཁྱབ་བསྒྲགས་བཏང་ཡོད་པ་ཟེར་གི་རེད་བ། དེ་འདྲ་ཅིག་ཆགས་བསྡད་པ་མ་ཟད་པའི་གི་ད་རེས་ཀྱི་དམིགས་བསལ་གྱི་ཡུ་རོབ་མཐུན་ཚོགས་རྒྱལ་ཁབ་ཀྱི་དམིགས་བསལ་གྱི་ཕྱི་སྲིད་འགོ་གཙོ་ཡང་ན་ཕྱི་སྲིད་གཙོ་འཛིན་EU Foreign Policy Chief ལབ་ཡ་ཅིག་འདུག་བ། ཨ་ནི་མིང་ལ་ཀ་ཇ་ཁ་ལ་སི་ལབ་ཡ། ཨ་ནི་དེའི་གི་གསལ་བསྒྲགས་གཏོང་དོན་བྱས་པ་ཡིན་ན་ཕྱི་ཟླ་3་པའི་གི་ཚེས་པ་19་དེ་ལ། ཨ་ནི་ཅིག་ཁོ་རང་ཚོ་ངོས་ནས་ཡུ་རོབ་མཐུན་ཚོགས་རྒྱལ་ཁབ་ངོས་ནས་ཨ་ནི་ལོ་ལྟར་ཟླ་བཞིན་ཨ་ནི་ཅིག་ཡུ་ཁུ་རེན་ལ་དམིགས་བསལ་གྱི་འབར་མདེལ་གྱི་རིགས་ད་ཆེན་པོ་དེ་འདྲ་མ་ཡིན་པ་ཆུང་ཆུང་འབྲིང་ཙམ་དེ་འདྲ་ཡིན་ས་རེད། ད་དེ་འདྲ་གི་རིགས་འདྲ་ཡིན་ན་ཨ་ནི་ས་ཡ་2་ཙམ་དེ་འདྲ་ཨ་ནི་ཅིག་ཁོ་རང་ཚོ་ལ་མཁོ་སྤྲོད་བྱེད་ཀྱི་ཟེར་གི་རེད་བ། དེ་ཡིན་ཙང་མ་ཟད་པའི་གི་ཨིན་སི་མིའི་དམག་དོན་དང་འབྲེལ་བའི་གི་ད་གནད་དོན་མང་པོ་ཅིག་ཡོད་རེད་བ། དེ་ཚོ་གི་ཐོག་ལ་ཡིན་ན་སྔར་ལས་ལྷག་ཅིག་ཁོང་ཚོ་ངོས་ནས་རྒྱབ་སྐྱོར་སྤྲད་ཀྱི་ཟེར་གི་རེད་བ། ད་གང་ལྟར་དེ་འདྲའི་གི་གསལ་བསྒྲགས་བསྐྱངས་ཡོད་པའི་དེ་འདྲ་གི་གནས་ཚུལ་ཆགས་བསྡད་ཡོད་དེ། དེ་ཚོ་ཡིན་ན་ཅིག་དགའ་འོས་པའི་གཏམ་བཟང་ཅིག་ཡུ་རོབ་མཐུན་ཚོགས་ཀྱི་དེ་འདྲ་ཅིག་བཤད་ཡོད་པ་དེ་འདྲ་ཅིག་རེད། དེ་ནས་དེ་དང་མཉམ་དུ་ལ་གཞན་པ་ཅིག་དེ་ག་རེ་ཟེར་དུས་ཙམ་པ་ད་ཁ་སང་ཁ་ཉིན་མོ་དེ་ལས་ཌོ་ནལ་ཊམ་པ་དང་པུ་ཏིན་གཉིས་མཉམ་དུ་ལ་སྐད་ཆ་བྱུང་བའི་ནང་ལོགས་ནས་དམིགས་བསལ་གྱི་སྐད་ཆ་གཅིག་དེ་རིང་ཁ་སང་ཐོན་བསྡད་པ་དེ་ག་རེ་རེད་ཟེར་དུས་ཙམ་པ། ཨ་ནི་དེ་སྔོན་ཁོ་གཉིས་སྐད་ཆ་བཤད་སྐབས་སུ་ད་པུ་ཏིན་གྱིས་ཅིག་བཤད་བསྡད་རྒྱུ་གཙོ་བོ་འདྲ་དེ་ཁོ་གཉིས་བར་ལ་མོས་མཐུན་མི་བྱུང་ཡ་གཙོ་བོ་འདྲ་ཅིག་ག་རེ་ཆགས་བསྡད་ཀྱི་ཡོད་རེད་ཟེར་དུས་ཙམ་པ། ཨ་ནི་ཅིག་གསང་བའི་གི་ལས་ཁུངས། གསང་བའི་གི་ལས་ཀ་བྱེད་ལུགས་དེ་ཚོ་དང་འབྲེལ་བའི་ཐད་ཀྱང་ཨ་ནི་ཅིག་དམིགས་བསལ་གྱི་ད་ལྟ་ནུབ་ཕྱོགས་རྒྱལ་ཁབ་དེ་ཚོ་གིས་ཡུ་ཁུ་རེན་ལ་ད་དམག་དོན་དང་འབྲེལ་བའི་གི་རོགས་སྐྱོར་བྱས་བསྡད་པ་ཅིག་ཡོད་རེད་བ། ད་དེ་ཨ་ནི་ཅིག་དམག་འཁྲུག་ཉི་མ་30་ལ་རྦད་མཚམས་འཇོག་བྱེད་དགོས་ན་དང་པོ་ནས་ཁོང་ཚོ་ཚང་མ་ཨ་ནི་ཅིག་ཡུ་ཁུ་རེན་ནས་མེ་ཤུགས་ཀྱི་མཚམས་འཇོག་བྱེད་དགོས་ཡོད་ཟེར་ནས་དེ་བཤད་བསྡད་ཡོད་རེད། ད་དེ་བྱེད་ཐུབ་ཀྱི་ཡོད་མ་རེད། རྒྱུ་མཚན་ཅི་རེད་ཟེར་ན་མང་པོ་ཅིག་ནས་པུ་ཏིན་བཤད་རྒྱུ་དེ་ལ་ཡིད་ཆེས་ཡོད་མ་རེད་ལ། ཨ་ནི་པུ་ཏིན་གྱི་བྱེད་ལུགས་བྱེད་སྟངས་དེ་ཚོ་ལ་རྩ་བ་ཉིད་ནས་ཡིད་ཆེས་མི་འཕེར་བའི་གི་ལས་ཀ་མང་པོ་ཅིག་ཆགས་བསྡད་དུས། ད་དེ་འདྲ་བྱས་པ་ཡིན་ན་དེའི་རང་བཞིན་གྱིས་ད་སོ་སོ་གི་རང་རང་གིས་བཟོས་པའི་འུར་རྡོ་དེ་རང་རང་གི་མགོ་ལ་ཤི་རེ་རེ་ཟེར་ཡ་གྱུར་བ་བཏང་པས། དེ་ནང་བཞིན་གྱིས་ནི་སོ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 ་གི་ད་ཅིག་སྡུག་པོ་བཏང་བ་དང་སྐྱིད་པ་འདྲ་ཅིག་ནི་སོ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 ་གི་ཡུ་ཁུ་རེན་དེ་པུ་ཏིན་ལག་པར་སྤྲད་མཁན་གྱི་སྐྱིད་པ་འདྲ་ཅིག་ཆགས་བསྡད་ཀྱི་འདུག་ཟེར། དེ་འདྲ་ཅིག་ཆགས་འོང་དུས་ཨ་ནི་དེ་ཁོང་ཚོ་གི་ངོས་ནས་ད་ལྟ་ནུབ་ཕྱོགས་རྒྱལ་ཁབ་དེ་ཚོ་གི་ངོས་ནས་ཁས་ལེན་གྱི་ཡོད་མ་རེད་ལ། དེ་ཡུ་ཁུ་རེན་གྱི་ངོས་ནས་དེ་བས་ཀྱང་དེ་ཁས་ལེན་གྱི་ཡོད་མ་རེད། ད་དེ་ཨ་ནི་ད་ལྟ་ཁོ་གཉིས་བར་ལ་ཅིག་དམག་འཁྲུག་ཡོང་སོང་ཡོང་རྒྱུ་དེ་གི་ཅིག་བཀག་རྡོ་ཟེར་ན་མ་གཏོགས་གཙོ་བོ་ཅིག་ཡིན་བསྡད་པའི་དེ་འདྲ་གི་བཤད་བསྡད་ཀྱི་རེད། ཡིན་ན་ཡང་ད་དེ་ཡུ་ཁུ་རེན་ཁས་མི་ལེན་རྒྱུ་དེ་འདྲ་ཡིན་ན་གནས་ལུགས་རྒྱུ་མཚན་ཆེན་པོ་ཡོད་བསྡད་པ། ད་ཅིག་པུ་ཏིན་ཟེར་རྒྱུ་དེ་འདྲ་ཡིན་ན་གཙོ་བོ་ཅིག་ཁོ་ཅིག་གཡོ་སྒྱུ་ཁྲོད་ནས་མི་ལ་མགོ་སྐོར་གཏོང་རྒྱུ་དང་སྲིད་ཇུས་འདྲ་མི་འདྲ་སྤེལ་རྒྱུ་གི་དེ་འདྲ་གི་ཐོག་ནས་ཤུགས་ཆེན་པོ་ཅིག་བྱས་བསྡད་པ་ལོ་རྒྱུས་ནས་གསལ་བསྡད་པ་ཅིག་དེ་འདྲ་ཅིག་ཡིན་པ་མ་ཟད་པའི་གི་ཁོ་གཉིས་བར་ལ་སྔོན་མ་དམིགས་བསལ་གྱི་སྐད་ཆ་བྱུང་བ་དང་ཨ་ནི་ཅིག་མཚན་རྟགས་བརྒྱབ་པའི་གི་ཡིག་ཆ་དེ་འདྲའི་རྦད་དེ་བཟོ་ཚར་བ་ཡིན་ན་ཀྱང་ཁོ་ཁས་ལེན་མ་བྱས་པར་ཁོ་རང་གི་དེ་ཚོ་ལ་ཅིག་རྩིས་མེད་གཏོང་བཞག་པའི་དེ་འདྲ་གི་གནད་དོན་ཅིག་མང་པོ་ཅིག་ཡོད་བསྡད་དུས་དེ་ནི་ཡིད་ཆེས་མི་ཐུབ་ཡ་ད་དེ་འདྲ་གི་རྣམ་པ་ཆགས་བསྡད་དུས་དེ་ཚོ་ད་ཅིག་གནད་འགག་གཙོ་བོ་ཅིག་ཆགས་བསྡད་པ་དེ་འདྲ་ཅིག་བཤད་ཡོང་གི་ཡོད་རེད། དེ་ནི་ཙམ་པ་ཁོ་གཉིས་བར་ལ་སྐད་ཆ་བཤད་རྒྱུ་ནང་ལོགས་དེ་ཡས་གླེང་སློང་བྱུང་ཡོད་པའི་གནས་ཚུལ་རེད། དེ་ནི་ཙམ་པ་ད་དེ་རིང་ཁ་སང་དམིགས་བསལ་གྱི་ཨ་རི་གི་ད་གསར་ཁང་གི་དྲུང་ཆེ་སྤྱི་མི་ཅིག་འདུག་བ། མོ་རང་གི་གསལ་བསྒྲགས་བཏང་ལུགས་ནང་ལོགས་ལྟ་བ་ཡིན་ན་དེ་སྔོན་དང་པུ་ཏིན་དང་ཌོ་ནལ་ཊམ་གཉིས་སྐད་ཆ་བཤད་སྐབས་སུ་ལས་ཨ་ནི་ཨ་རི་གི་གསང་བའི་གི་ལས་དོན་མང་པོ་ཅིག་ཡུ་ཁུ་རེན་མཉམ་དུ་ལས་ད་མཉམ་སྤྱོད་ཟེར་ན་མི་འདུག་དེ་འདྲ་བྱས་བསྡད་ཀྱི་ཡོད་རེད་བ། དེའི་དང་ཨ་ནི་ཡུ་ཁུ་རེན་ལ་ཡིན་ན་ཨ་རི་གི་རོགས་སྐྱོར་བྱེད་ཡ་དེ་ཚོ་རྒྱུན་སྲིང་པའི་དེ་འདྲ་གི་གནད་དོན་མ་རེད། དེ་ཡིན་ཙམ་པ་ད་དེ་ཚོ་དེ་ཨ་ནི་ཅིག་དམིགས་བསལ་གྱི་གསང་བའི་གི་ལས་དོན་མང་པོ་ཅིག་ཡུ་ཁུ་རེན་མཉམ་དུ་ལས་ཅིག་མཉམ་སྤྱོད་བྱེད་རྒྱུ་དེ་ཚོ་ཨ་ནི་པུ་ཏིན་གྱིས་ཅིག་དེ་ཚོ་མེད་པ་བཟོ་ཡིན་གཅིག་མིན་གཅིག་མཚམས་འཇོག་བྱེད་དགོས་ཟེར་ཡ་དེ་འདྲའི་ཌོ་ནལ་ཊམ་གྱིས་ཁས་ལེན་མེད་པ་དེ་ཡོང་མི་སྲིད་པ་ཡིན་པ་དང་། དེ་ཨ་ནི་མུ་མཐུད་ནས་ཡུ་ཁུ་རེན་མཉམ་དུ་ཁོང་ཚོ་གི་ལས་ཀ་དེ་བྱེད་རྒྱུ་ཡིན་པ་དང་། ཨ་ནི་ཅིག་དམིགས་བསལ་གྱི་དམག་དོན་དང་འབྲེལ་བའི་ཐོག་ནས་དེ་ཚོ་གི་རོགས་སྐྱོར་དེ་ཁོང་ཚོ་གིས་བྱེད་ཀྱི་རེད་ཟེར་ནས་གང་ལྟར་དེ་འདྲ་ཅིག་ལན་རྒྱག་ཡོད་པའི་གི་གནས་ཚུལ་ཅིག་ཐོན་བསྡད་པ་དེ་འདྲ་ཅིག་རེད། དེ་ཡིན་ཙམ་པ་ད་དེ་ཅིག་གསར་འགྱུར་འཛམ་བུ་གླིང་གི་གསར་འགྱུར་ཆེ་ཁག་དང་དམིགས་བསལ་གྱི་ཨ་རི་གི་སྲིད་གཞུང་གི་གསར་ཁང་གི་གསར་ཁང་ཟེར་ན་མི་འདུག་ད། དམིགས་བསལ་གྱི་ཁོ་རང་ཚོ་གི་གསར་འགོད་གསལ་བསྒྲགས་ཀྱི་དྲུང་ཆེ་འདི་གི་སྐད་ཆ་བཤད་བཞག་པ་དེ་འདྲ་ཅིག་ཆགས་བསྡད་འདུག་དེ་ཡིན་ཙམ་པ་ད་དེ་ཚོ་གི་ཐོག་ནས་བཤད་པ་ཡིན་ན་ཨ་ནི་ཅིག་ཡང་དགའ་འོས་པའི་གི་གནས་སྟངས་པུ་ཏིན་གྱི་ཆ་རྐྱེན་དེ་ཚོ་ལས་ཌོ་ནལ་ཊམ་ཁས་མ་ལེན་པའི་གི་དེ་འདྲའི་གི་རྣམ་པ་ཐོན་བསྡད་པའི་གི་ཡང་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད། འོ་དེ་ནས་གསུམ་པ་དེ་ག་རེ་ཞུ་རྒྱུ་ཟེར་དུས་ཙམ་པ་ད་གསུམ་པ་དེ་འདྲ་ཡིན་ན་ཨ་ནི་ཅིག་ད་གསུམ་པ་དེ་མ་ཞུས་པའི་སྔོན་ལ་ཨ་ནི་ཅིག་ད་ལྟ་ཡུ་ཁུ་རེན་དང་ར་ཤི་ཡ་གཉིས་ཀྱི་དམག་འཁྲུག་མཚམས་འཇོག་དེ་དང་འབྲེལ་བའི་ཐོག་ནས་ད་ངས་ཁ་སང་བརྙན་ཐུང་ནས་ཞུས་ཚོད་ཡིན། ཨ་ནི་ཁོ་གཉིས་བར་གྱི་གྲོས་མོལ་འདྲ་དེ་ཐེངས་གཉིས་པ་འདྲ་དེ་ཡིན་ན། ད་ཐེངས་དང་པོ་དེ་ལ་ཨ་ནི་ཅིག་དམིགས་བསལ་གྱི་ནུས་ཤུགས་ཀྱི་ས་ཚིགས་དང་དེ་ནས་གཞན་པ་གི་ས་ཆ་དེ་འདྲ་ལ་ཅིག་དྲག་པོ་མི་བྱེད་ཡ། ད་དེ་ཅིག་ཝ་ལ་དི་མིར་པུ་ཏིན་ཁས་བླངས་པ་དེ་ཐེངས་མ་དང་པོ་ཡིན་པ་འདྲ་ཅིག་ད་དེ་འདྲ་ཅིག་བརྩི་བསྡད་ཀྱི་རེད། ཁོང་དངོས་གནས་བྱས་ན་ད་ཐེངས་མ་དང་པོ་དེ་ཁོང་ནས་དམག་འཁྲུག་མཚམས་འཇོག་ཡོངས་སུ་ཡོང་ཐུབ་ཡ་ལ་རེ་བ་ཆེན་པོ་ཅིག་བརྒྱབ་རེད་དེ། ད་དེ་ཡོང་མི་ཐུབ་པ་ཆགས་ནི་རེད། དེ་ཙམ་པ་ད་ཁོ་གཉིས་བར་ལ་གོམ་པ་གཉིས་པ་ཅིག་མ་འབྱོར་རང་འབྱོར་ཆགས་ནས། ད་གོམ་པ་གཉིས་པ་དེ་འདྲ་ཡིན་ན་ཡང་སོ་ཏི་ཨ་ར་བི་ཡ་ནང་ལོགས་ལ་བསྐྱར་དུ་ཨ་ནི་ཅིག་ཁོ་གཉིས་སྐུ་ཚབ་དེ་ཚོ་ཚོགས་ནས། ད་ཁ་ཅིག་གི་ལབ་ན་ར་ཤི་ཡ་དང་ག་རེ་ཨ་རི་གཉིས་སྐུ་ཚབ་དང་པོ་ཐུག་གི་རེད་ཟེར་ཡོད་རེད། ད་ཁ་ཅིག་གི་ལབ་ན་ཡུ་ཁུ་རེན་དང་ཨ་ནི་ཅིག་ཨ་རི་གཉིས་ཀྱི་སྐུ་ཚབ་དེ་ཐེངས་མ་དང་པོ་ཐུག་གི་རེད་ཟེར་ནས། ད་ཡང་ཅིག་བཤད་ན་ནི་ཁོང་ཚོ་ཚང་མ་མཉམ་དུ་ཐུག་གི་རེད་ཟེར་དེ་འདྲ་གི་བཤད་སྲོལ་འདྲ་མི་འདྲ་ཞིག་ད་ལྟ་ཡོད་བསྡད་པ་རེད། ཡིན་པ་ཡིན་ནའི་ད་ཁོང་ཚོ་ཚང་མ་མཉམ་དུ་ཐུག་རྒྱུ་དེ་དེ་སི་དཀའ་ལས་ཁག་པོ་འདྲ་ཅིག་ཆགས་དེ་རེད། སྔོན་མ་ཡི་དེ་འདྲ་བྱུང་ཡོད་མ་རེད་བ། དེ་ནི་ཙམ་པ་ད་གང་ལྟར་དེ་ཡི་གི་ཚེས་གྲངས་འདྲ་དེ་ཐེངས་མ་དང་པོ་ཐེངས་མ་དང་པོ་ཟེར་ད་ཁོང་ཚོ་ཞི་འགྲིག་ཡོང་ཡག་གི་ཐེངས་མ་གཉིས་པ་འདྲ་དེ་ཡིན་ན་གྲོས་མོལ་དེ་སྐུ་ཚབ་ཚོ་ཐུག་རྒྱུ་དེ་ན་ཕྱི་ཟླ་3པའི་གི་ཚེས་པ་23ནས་ཅིག་དེ་འདྲའི་གི་ཡིན་པའི་གི་ད་ལྟ་གི་གནས་ཚུལ་དེ་འདྲ་ཤེས་བསྡད་པ་རེད། ད་དེ་ནང་ལོགས་ནས་ཨ་ནི་ཁོ་གཉིས་ཀྱི་གོམ་པ་གཉིས་པ་ནང་ལོགས་ནས་ནི་ཞི་འགྲིག་ཡོང་ཡག་དེ་དང་འབྲེལ་བའི་ཐོག་ནས་ད་ཅིག་ཡང་དམག་འཁྲུག་མཚམས་འཇོག་དེ་དང་འབྲེལ་བའི་ག་འདྲ་ཡོང་གི་མེད་དེ་ཤེས་བསྡད་པ་དེ་འདྲ་ཅིག་རེད་འདུག་དེ་གཅིག་རེད། དེ་ནས་མཐའ་མ་དེ་ག་རེ་ཤོད་རྒྱུ་ཟེར་དུས་ཙམ་པ། ད་ཕྱི་ཟླ་3པའི་གི་ཚེས་པ་20ལ་དེ་རིང་ཆགས་བསྡད་ཡོད་རེད་བ། ཨ་ནི་ད་ཨི་ཟི་རལ་གྱི་དྲག་རྒོལ་དེ་སྔོན་འགོ་བཙུགས་ནས་བཟུང་ད་དྲག་རྒོལ་མུ་མཐུད་ནས་བྱས་ནས་དམིགས་བསལ་གྱི་དེ་རིང་དྲག་རྒོལ་ཆེན་པོ་བྱས་ནས་ད་མི་ཡང་ཅིག་དམིགས་བསལ་པ་ལི་སི་ཐན་གྱི་མི་སེར་སྙིང་རྗེ་ཁོང་ཚོ་ད་མི་55ཙམ་ཅིག་བསད་ཡོད་པ་དེ་འདྲ་ཅིག་ཤེས་བསྡད་ཀྱི་རེད། དེ་རིང་མི་མང་པོ་རྨས་ཡོད་པ་དང་ཁང་པ་དེ་ཚོར་ད་གཏོར་སྐྱོན་གཏོང་རྒྱུ་མེད་ན་མེད་སུ་གཏོང་བཞག་པ་རེད། ད་ཅིག་ཁང་པ་ལོ་ལི་ཅིག་ཧ་ཅང་མེད་པ་འདྲ་ཅིག་ད་ཚང་མ་གཏོར་རྒོལ་གཏོང་ཚར་བའི་འདྲ་ཅིག་ཚང་མ་ཁང་པ་ཚང་མ་ད་ཕར་ཐལ་བ་ནང་གི་རྡོ་ཧྲུག་ནང་གི་བཟོས་བཞག་པའི་གི་དེ་རིགས་ཀྱི་རྣམ་པ་ཤུགས་ཆེན་པོ་ཞིག་ཐོན་བསྡད་དགོས་ར། སྙིང་རྗེ། ད་ཁོང་ཚོ་ཕར་ནང་ལོག་པ་ཡིན་ན་ལོག་ས་མེད་ལེ། དེ་བསྡད་ས་ཚང་མ་ད་རྩ་མེད་བཟོ་ཚར་བའི་གི་དེ་འདྲ་གི་ད་ཐོ་ཐོ་བོ་ཞེ་པོ་ཅིག་ཆགས་བསྡད་པ་དེ་འདྲ་ཅིག་གནད་དོན་རེད་ནི་རེད། དེ་ནི་ཙམ་པ་ད་ལྟ་དམིགས་བསལ་གྱི་པ་ལི་སི་ཐན་གྱི་ད་གནད་དོན་དེ་ཚོ་དང་འབྲེལ་བའི་ཞིབ་འཇུག་གི་ཐོག་ནས་སྙན་ཐོ་ཅིག་ཐོན་པ་ནང་ལོགས་ནས་ཆུ་ཚོད་48ནང་ལོགས་ད་ཁ་སང་དེ་རིང་ཡིན་ཟེར་གི་རེད་བ། དེ་ཚོ་ནང་ལོགས་ནས་དམིགས་བསལ་གྱི་པ་ལི་སི་ཐན་གྱི་མི་སེར་འདྲ་ཡིན་ན་སྙིང་རྗེ་ད་970ཙམ་ཅིག་བསད་ཡོད་པ་དེ་འདྲ་ཞིག་ཡོད་རེད། ད་དེ་མང་པོ་ཞེ་པོ་ཅིག་རྨས་ཡོད་པ། ད་དེ་འདྲའི་ཨི་ཟི་རལ་གྱིས་ནི་དྲག་རྒོལ་ཤུགས་ཆེན་པོ་བྱས་བསྡད་པ། ད་ཁོང་ཚོ་ངོས་ནས་བཤད་སྲོལ་དེ་ནི་ས་ཆ་དྲག་རྒོལ་བྱེད་ས་དེ་ཚོ་ནི་ནི་ཀྱི་ད་ལྟ་གི་ཁོང་ཚོ་གིས་བསྡད་པའི་གི་དམིགས་བསལ་གྱི་དྲག་ཤུགས་དམག་དཔུང་ཧ་མ་སི་ཟེར་ཡ་དེ་ཚོ་མང་པོ་ཡོད་བསྡད་པ་དེ་ལ་རྒྱག་གི་ཡོད་ཟེར། དེ་བསད་པ་དེ་ནི་མང་ཆེ་བ་ནི་ད་དམིགས་བསལ་གྱི་འབྲེལ་བ་ཁྱོན་ནས་མེད་པའི་གི་ནི་ཀྱི་མི་སེར་དཀྱུས་མ་དེ་ཚོ་བསད་བཞག་པའི་གི་དེ་འདྲའི་མི་སེར་དཀྱུས་མ་ནང་ལོགས་ནས་ཡིན་ན་ནི་བུད་མེད་འདྲ་དང་སྤུ་གུ་ཆུང་ཆུང་དེ་ཚོ་བསད་བཞག་པའི་གི་དེ་འདྲ་གི་གནད་དོན་ཆགས་བསྡད་པ་དེ་འདྲ་ཅིག་རེད་ནི་རེད། དེ་ཡིན་དུས་ཙམ་པ་ཨ་ནི་དེའི་གི་ཐོག་ལ་ད་ཅིག་བློ་འཚབ་ཧ་ཅང་ཆེན་པོ་ཡོང་གི་ཡོད་པའི་གི་དེ་འདྲ་གི་གནད་དོན་གཅིག་རེད། དེ་དང་མཉམ་དུ་ཨ་ནི་དམིགས་བསལ་གྱི་ཨི་ཟི་རལ་གྱི་ཡིན་ན་ད་ལྟ་གི་གྷ་ཛ་ནང་ལོགས་ནས་ཡིན་ན་གྷ་ཛ་སི་ཊི་རིབ་ལབ་ཡ་དེ་འདྲ་ཡིན་ན་བྱང་དང་ལྷོ་གཉིས་ཆ་བགོས་བྱེད་ས་གི་ས་ཆ་ལྟེ་བ་ཅིག་ཡོད་རེད་བ། སྔོན་མ་ཁོ་རང་ཚོ་དེ་ནང་ལས་ས་ཆ་ལྟེ་བ་དེ་ནང་བཟུང་ནས་ཡར་མར་ཁྱོན་ནས་མི་མ་བཏང་བ་དེ་འདྲ་གི་ད་བཀག་འགོག་ཆེན་པོ་བྱས་པ་རེད། དེ་ཨི་ཟི་རལ་གྱིས་དེ་རྗེས་ལ་ཁོ་གཉིས་བར་ལ་གྲོས་མཐུན་འདྲ་བྱུང་འོང་དུས་ཨ་ནི་ཁོ་ཚོ་གི་དམག་མི་དེ་དེ་ནས་མར་ཕྱིར་འཐེན་བྱས་རེད། ད་ཕྱིར་འཐེན་བྱས་ནས་ད་ཡང་ཟླ་བ་གཉིས་ཙམ་གྱི་རྗེས་ལ་དམག་འཁྲུག་དེ་ཡང་འགོ་བཙུགས་དུས་ད་ཁོང་ཚོ་གི་དེ་གི་ཕྱོགས་ལ་ཡིན་ན་ད་བསྐྱར་དུ་ཡང་བཙན་ས་དེ་བཟུང་རྒྱུ། དེ་ནང་ལ་ས་ཚིགས་བཟོ་རྒྱུ། ད་ས་ཚིགས་དེ་གི་མིང་ལ་ནེ་ཙ་རིམ་ཁོ་རི་ཌོར་ལབ་ཀྱི་འདུག་བར་མཚམས་དེ་འདྲ་ཅིག་ད་ལྟ་གྷ་ཛ་གི་ལྷོ་དང་བྱང་གཉིས་ཀྱི་ས་མཚམས་འདྲ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་ཁོ་གཉིས་ལྷོ་དང་བྱང་གི་ས་ཆ་དཀྱིལ་མ་འདྲ་ཟེར་གི་རེད་བ། ད་དེ་ཨ་ནི་ཅིག་བསྐྱར་དུ་ཨི་ཟི་རལ་དམག་དཔུང་གིས་བཟུང་ནས་ད་ཡར་མར་འགྲོ་འདུག་བྱེད་ཀྱི་དེ་ཚོ་ཚང་མ་ལ་བཀག་སྡོམ་བྱེད་དུ་ཚིག་བཀག་བཟོ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་པ་ལི་སི་ཐན་མི་སེར་དེ་ཚོར་ད་སྙིང་རྗེ་སྡུག་པོ་ཞེ་པོ་བཏང་གི་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཅིག་ཐོན་བསྡད་པ་དེ་དང་མཉམ་དུ་ལ་ཨ་ནི་ཅིག་ཨི་ཟི་རལ་གི་སྲིད་གཞུང་ངོས་ནས་གསལ་སྟོན་བྱས་པ་ཡིན་ན་ད་ཁོང་ཚོ་གི་ད་ལྟ་གི་དམག་གི་དཔུང་འཇུག་དེ་འདྲ་ཡིན་ན་ཨ་ནི་ས་ཆ་རང་གི་ཐོག་ནས་འགྲོ་རྒྱུ་ཟེར་གི་རེད་བ། གཙོ་བོ་དྲག་རྒོལ་དེ་ས་ཆ་རང་གི་ཐོག་ནས་མི་རྐང་དམག་རང་གི་ཐོག་ནས་ཨ་ནི་ཅིག་དྲག་རྒོལ་བྱེད་རྒྱུ། གྷ་ཛ་ནང་ལོགས་གྷ་ཛ་སི་ཊི་རིབ་དང་ལྷོ་དང་བྱང་ག་རེ་ཡིན་ན་ད་དམིགས་བསལ་གྱི་ཁཱན་ཡུ་ནིས་ལབ་ཡ་དེ་འདྲ་དང་ར་ཧྥ་ལབ་ཡ་གྲོང་ཁྱེར་ཟེར་ད་དེ་ཚོ་གཙོ་བོ་ནང་ལོགས་དྲག་རྒོལ་བྱེད་བསྡད་ཀྱི་ཡོད་རེད་བ། སྔོན་མ་ཡིན་ན་དེ་འདྲ་ཅིག་ཆགས་འདུག་རེད། དེ་ཡིན་ཙང་མ་ད་དེ་ཚོ་ནང་ལོགས་དངོས་སུ་དྲག་རྒོལ་བྱེད་རྒྱུ་ལ་ཨ་ནི་གྲ་སྒྲིག་བྱེད་བསྡད་པའི་གི་དེ་འདྲ་གི་རྣམ་པ་ཐོན་བསྡད་པ་དང་ཨ་ནི་ཅིག་དེ་འདྲ་བྱེད་ཡ་དེ་ཨ་ནི་གཙོ་བོ་དེ་ད་སྔོན་མ་ངས་ཅིག་བཤད་པ་ཡིན། ཅིག་ཧ་མ་སི་གི་ཨི་ཟི་རལ་གི་མི་སེར་དེ་ཚོ་མི་ལུས་ཡ་ཨ་ནི་ཅིག་དེ་འདྲ་ཅིག་བྱས་པ་མ་ཟད་པའི་གི་ཁོ་གཉིས་ཀྱི་གྲོས་མོལ་དེ་འདྲ་ཡིན་ན་ཨ་ནི་ཅིག་ཕར་རྒྱང་རིང་དུ་མི་གཏོང་ཡ་གི་དེ་འདྲ་གི་ཁས་ལེན་མེད་པའི་གི་རྣམ་པ་ཅིག་གི་ཐོག་ནས་ཨ་ནི་ཁོང་ཚོ་གི་དྲག་རྒོལ་བྱེད་ཡིན་ཟེར་བཤད་བསྡད་ཀྱི་ཡོད་རེད་བ། ཡིན་ནའི་ཧ་མ་སི་གི་ངོས་ནས་ཡིན་ན་ད་འདི་ཁས་ལེན་གི་མེད་པ་ཡང་ཨི་ཟི་རལ་ཕར་སྐྱོན་བརྗོད་བྱེད་བསྡད་པའི་གི་དེ་འདྲ་གི་རྣམ་པ་ཆགས་བསྡད་ཡོད་རེད། མདོར་བསྡུས་པ་ཡིན་ན་ཨི་ཟི་རལ་གི་བཤད་རྒྱུ་དེ་ཅི་རེད་ཟེར་ན་ད། གང་ལྟར་ཨི་ཟི་རལ་གྱིས་ད་ཅིག་དམིགས་བསལ་གྱི་བཙོན་བཟུང་བྱས་པའི་གི་མི་སེར་མང་པོ་ཅིག་ད་ལྟ་ཧ་མ་སི་ལག་པར་ཡོད་དེ་རེད། དེ་དེ་ཚོ་མ་ལུས་ཀྱི་བར་དུ་ལ་ནི་ཁོང་ཚོ་གིས་ད་ཅིག་དམག་འཁྲུག་རྒྱག་རྒྱུ་དེ་གྷ་ཛ་ནང་ལོགས་གཏོར་རྒོལ་གཏོང་རྒྱུ་དེ་མཚམས་འཇོག་མི་བྱེད་པར་མུ་མཐུད་ནས་བྱེད་རྒྱུ་ཡིན་ཟེར་གི་ད་དེ་འདྲ་གི་གནད་དོན་ཅིག་ཆགས་འདུག་རེད། དེ་ཡིན་ཙང་མ་ད་དེ་ཚོ་ཡིན་ནམ་དེ་སྔོན་གྱི་དམག་འཁྲུག་མཚམས་འཇོག་འདྲ་ཅིག་བྱུང་ཟླ་བ་གཉིས་ཙམ་ཅིག་ལྷོད་ཤིག་ཤིག་འདྲ་ཅིག་འཛམ་བུ་གླིང་ཚང་མ་ཅིག་ལྟ་སྟངས་འདྲ་ཅིག་ཡག་པོ་འདྲ་ཅིག་རེད་བསྡད་པའི་དེ་ཡིས་ད་བསྐྱར་དུ་ཡང་ཅིག་དམག་འཁྲུག་ཆེན་པོ་ཅིག་ལངས་ནས་ད་དཔེ་ཅིག་དམིགས་བསལ་གྱི་པ་ལི་སི་ཐན་གྱི་མི་སེར་དེ་ཚོ་སྡུག་བསྔལ་ཧ་ཅང་གི་ཆེན་པོ་ནང་ལ་ལྷུང་ཡོད་པའི་དེ་འདྲ་གི་གནས་ཚུལ་ཆགས་ནས་ད་འཛམ་གླིང་ཤེས་ཡོན་ལ་ཡང་ ཅིག་སེམས་ཚོར་བྱེད་རྒྱུ་དང་ཅིག་འདར་སིག་བཟོ་རྒྱུ་ཟེར་ན་མི་འདུག་གང་ལྟར་དེ་འདྲ་གི་གནད་དོན་ཛ་དྲག་ཅན་དུ་ལ་འགྱུར་བཞིན་པའི་གི་དེ་འདྲ་ཅིག་ཆགས་པ་དང་ཧ་མ་སི་གི་ངོས་ནས་ཡིན་ན་ད་ཨི་ཟི་རལ་གི་དྲག་རྒོལ་མུ་མཐུད་ནས་འདི་འདྲ་བྱེད་རྒྱུ་དང་ན་ཨ་ནི་ཡ་ལན་སྤྲད་རྒྱུ་ཡིན་ཟེར་ད་དེ་འདྲ་གི་ཡང་རྗེས་སུ་རུང་བའི་གི་དམག་འཁྲུག་ཏུ་འགོ་བཙུགས་པའི་དེ་འདྲ་གི་རྣམ་པ་ཐོན་བསྡད་པ་རེད་ཤག་འདུག་དེ་ཡིན་ཙང་པ་ད་དེ་ཚོ་དང་འབྲེལ་ཡོད་ཀྱི་ཐོག་ནས་ཡང་རྗེས་ཕྱོགས་གནས་ཚུལ་ཐོན་གྱི་རེད་བསམ་གྱི་འདུག་དེ་ནས་ང་ཚོ་མཉམ་དུ་ལྟ་བ་ཡིན་ན་ཡང་བློ་ཤེས་ཡོང་རྒྱུ་དང་། ཅིག་གནས་ཚུལ་གསར་པ་ཤེས་རྒྱུ་དེ་འདྲ་ཏན་ཏན་ཡོད་རེད་བསམ་གྱི་འདུག་འོ་དེ་འདྲ།